སྐུ་ཁམས་བཟང་། ངས་དེ་རིང་གོ་སྐབས་འདི་དང་བསྟུན་ནས་ཁྱེད་རྣམ་པ་ང་ཚོ་བོད་ཡིག་གི་ནང་ལོགས་ན་སྟོང་སུམ་པ་སུམ་པ་ཟེར་གྱི་ཡོད་རེད། དེ་ནས་དེ་རྒྱ་ཡིག་ཡིག་ཚང་ནང་ལོགས་ན་སུ་ཕི་ཟེར་གྱི་བྲིས་ཡོད་རེད། དེའི་ས་ཆ་དེ་གང་ན་ཡོད་པ་ཡིན་ན། ས་ཆ་དེ་དེང་སང་གང་ཚང་ངོས་འཛིན་དགོས་ན་དེའི་སྐོར་ཅིག་ཁྱེད་རྣམ་པ་ཞུ་བསམ་གི་ཡོད། ང་ཚོ་ཡིག་ཚང་ནང་ལོགས་ནས་སུམ་པ་ཟེར་དུས་སྐབས་ལ་སྟོང་སུམ་པ། སུམ་པ་དེ་རིགས་སྟོང་དང་རིགས་འབྲུ་དང་དེ་འདྲའི་ཡིག་ཚང་ནང་ལོགས་ན་མང་ཅིག་བྲིས་ཡོད་རེད། གཙོ་བོ་དེ་དེང་སང་ད་ཞིབ་འཇུག་པ་ཡིན་ན་ཆོག་གི། མང་ཆེ་བ་ཟིག་ད་དེ་སུམ་པ་ཟེར་ཡ་དེ་གང་ཟིག་ཡིན་ན། ས་ཆ་གང་ཟིག་ཡིན་ན་དཔེ་ངོས་ཟིན་གི་ཡོད་མ་རེད། དངོས་གནས་དྲང་གནས་བོད་ཀྱི་ཡིག་ཚང་མང་ཅིག་ཀློག་ཡོང་དུས་སྐབས་ལ་སུམ་པ་དེ་སྔ་མ་ཡིན་ན་ཁོང་དེ་སུམ་པ་ལ་རྗེ་རུ་ཁོ་བརྒྱད་ཟེར་གྱི། ས་ཆ་རྒྱ་ཆེན་པོ། དེ་ནས་རྗེ་ཟེར་དུས་རྒྱལ་པོ་རེད་བ། ཁོ་ཟེར་དུས་དེ་བློན་པོ་རེད་བ། དེ་འདྲའི་ས་ཆ་རྒྱ་ཆེན་པོ། དེ་འདྲའི་ས་རྒྱ་ཆེན་པོ་ཡོད་ཟེར་གྱི་ཡོད་རེད། དེ་ནས་དེ་རིགས། དཔེར་ན་དེ་ས་ཆ་དེ་འདྲའི་མང་ཆེ་བ་རེད། དེང་སང་ལོ་རྒྱུས་ཡིག་ཚང་མང་ཀློག་ན་ནང་གི་སུ་ང་ཚོའི་བོད་ཀྱི་ལོ་རྒྱུས་བྲིས་དུས་སྐབས་ལ་ནང་སུམ་པ་ཟེར་ཡ་ཐ་སྙད་དང་མིང་དང་མང་པོ་ཡོང་གི་ཡོད་རེད། ནང་གི་སུ་ས་ཆ་སོ་སོ་ན་ཅིག་སུམ་པ་ཟེར་གྱི་མིང་ལྷག་ཡོད་ཀྱི་དེ་འདྲ་ཡོད་རེད། ད་དངོས་གནས་དྲང་གནས་ས་ཆ་དེ་གང་ཡིན་ན་དེང་སང་ངོས་འཛིན་མཁན་ཉུང་ཉུང་རེད། ང་རང་གི་འདི་ལོ་ཁ་ཤས་ཅིག་ལ་བསམ་བློ་འདྲ་དང་ས་ཆ་སོ་སོ་སོང་། དེ་ནས་ཡིག་ཚང་འདྲ་མང་པོ་ཅིག་ཀློག་དུས་སྐབས་ལ་དངོས་གནས་དྲང་གནས་དེ་སུམ་པ་ཟེར་ཡ་ངོས་འཛིན་དེ་ཅིག་ཏོག་ཙམ་ཁག་པོ་མ་རེད། ག་རེ་ཟེར་ན་ང་ཚོའི་ལོ་རྒྱུས་ཡིག་ཚང་མང་ཆེ་བ་ནང་ལོགས་ན་སུམ་པ་དེ་བོད་བཙན་པོའི་ཡར་སྔོན་ལ་སུམ་པ་ཟེར་ཡ་དེ་ཏུན་ཧོང་ཡིག་ཚང་ནང་བྱུང་ཡོད་རེད། རྒྱའི་ཡིག་ཚང་ནང་བྱུང་ཡོད་རེད། ཡིན་ཙང་དེ་རེད་ད། ཞིབ་འཇུག་བྱེད་དུས་སྐབས་ལ་ཁ་ཤས་ཅིག་གིས་ག་རེ་ཟེར། ཡིག་ཚང་གཞན་པ་ལ་ཅིག་བལྟས་ནས་ད་སུམ་པ་དེ་ལྷ་ས་བོད་ལྗོངས་ན་ཡོད་ཟེར་མཁན། དེ་ནས་མདོ་སྨད་ན་ཡོད་ཟེར་མཁན། རྒྱལ་རོང་ན་ཡོད་ཟེར་མཁན། མཚོ་སྔོན་ན་ཡོད་ཟེར་མཁན། ཁམས་ན་ཡོད་ཟེར་མཁན་ཅིག་མང་པོ་ཅིག་མཐོང་ཡོད་རེད། དངོས་གནས་དྲང་གནས་བཤད་དུས་དེ་དེ་འདྲའི་ས་ཆ་མང་མ་རེད། ཡིག་ཚང་ནང་ལོགས་ནས། དེ་ཏུན་ཧོང་ཡིག་ཚང་ནང་ལོགས་ནས་ང་ཚོས་རུ་སུམ་པའི་རུ་ཅེས་འགོད་དུས་སྐབས་ལ་དེ་ས་ཆ་གི་མིང་དང་། དེ་ནས་རུ་སོ་སོ་གི་རུ་མཚམས་དང་དེ་ཚོ་ས་ཆ་སོ་སོ་གསལ་བོ་བྲིས་ཡོད་རེད། དེ་མ་ཟད་པའི་ང་ཚོ་རླངས་ཀྱི་པོ་ཏི་བསེ་རུ་ཟེར་གྱི་དེབ་ཅིག་ཡོད་རེད། དེའི་ནང་ལོགས་ན་མིང་ད་གླིང་ཟེར་ཡག་གི་ས་ཆ་དེ་རེད་མ་གཏོགས་པའི་ནང་ལོགས་ན་ཡང་ས་ཆ་དེ་ཤར་གང་ཡིན་པ་ལྷོ་གང་ཡིན་པ་ཁ་ཚང་བྲིས་ཡོད་རེད། དེའི་གཙོ་བོ་དེ་ག་རེ་ཟེར་ན། སུམ་པ་ཟེར་ཡ་དེ་དེང་སང་སོང་ན་ང་ཚོ་རྒྱལ་མོ་ད་རྒྱལ་མོ་རྔུལ་ཆུ་ཟིག་འདུག་བ། ད་ཁམས་ཀྱི་རྒྱལ་མོ་རྔུལ་ཆུ་ཟེར་ཡ། ནག་ཆུ་ནག་ཆུ་གི་སྨད་རྒྱུད། ད་དེ་དེ་ནི་རྫ་ཆུ། རྫ་ཆུ་ཟེར་ཡ་དེ་ཟླ་ཆུ་རེད། དངོས་གནས་ན་ཟླ་བ་གི་ཟླ་འགྲོ་དགོས་ར། ཁ་སྐད་ནས་རྫ་ཟེར་ཡ་རེད། དེང་སང་ད་རྒྱ་སྐད་གི་ནུའུ་ཅང་ལན་ཚང་ཅང་ཟེར། ཆུ་གཉིས། གཙོ་བོ་ཆུ་གཉིས་ཡོད་ས། དེའི་ཁོངས་དེ་གང་ག་དང་སྔ་མ་ཡིན་ན་སུམ་པའི་ཁོངས་རེད། སུམ་པའི་ཁོངས་ཡིན་པའི་གཞི་ཡིག་ཆ་དེ་ག་རེ་ཟེར་ན། དེའི་ནང་ལོགས་ནས་ངས་ཟེར་རྒྱུ་གི་ཏུན་ཧོང་ཡིག་ཚང་ནང་ལོགས་ཀྱི་རུ་གི་རུ་མཚམས། དཔེར་ན་དེ་དེང་སང་བར་དུ་ས་མྱིང་ལྷག་ཡོད་ཀྱི། བྲེ་སྟོད་བྲེ་སྨད་ཟེར་གྱི། མཛོ་སྟོད་མཛོ་སྨད་ཟེར་གྱི། དེ་ནས་འབྲི་རུ་འབྲི་རུ་ཟེར་གྱི། ནགས་ཤོད་ཟེར་གྱི། དེ་འདྲའི་གི་ཐ་སྙད་མང་ཅིག་ད་བར་དུ་ལྷག་ཡོད་རེད། དེའི་ས་ཆ་དེ་གང་ག་དེང་སང་མཚོན་ན་ཆབ་མདོ་ས་ཁུལ་དང་། ད་སྔོན་ཆད་ན་ས་ཁུལ་རེད། དེང་སང་གྲོང་ཁྱེར་མིང་བསྒྱུར་བཞག་པ་རེད། དེ་ནས་དེང་སང་གི་དེ་ཡུས་ཧྲུའུ་ཁུལ། དེ་ནས་ནག་ཆུ་ཁུལ། འདིའི་ས་ཆ་གི་འདི་དཔེར་ན་འདི་ལ་རི་ཚོང་རྒྱུ་ཟིག་ག་འདི་གཉན་ཆེན་ཐང་ལྷ་གི་འཁྲིས་གི་དེ་ས་ཆ་རྒྱ་ཆེན་པོ། བཙན་པོའི་ཡར་སྔོན་བཙན་པོའི་སྐབས་དེ་སུམ་པ་གི་རུ་ཟེར་གྱི་དམག་དེའི་རུ་དེ་དེང་སང་ཡོད་ས་ཁྱུང་པོ་སྟེང་ཆེན་ར། དེ་ནས་སྦྲ་ཆེན་རྫོང་གི་ཁོངས་ནང་གི་སུམ་པའི་གི་རུ་དེ་ཚོ་ཡོད་ས་གསལ་བོ་བྲིས་ཡོད། དེ་དེ་འདྲ་ཅིག་རེད། རེད་ད། ད་བོད་ཀྱི་ཡིག་ཚང་དེའི་ནང་ལོགས་ནས་འདི་འདྲའི་ཅིག་ཏུན་ཧོང་ཡིག་ཚང་ར། དེ་ནས་འདིའི་ཡིག་ཚང་གི་ཁོངས་དེ་ངས་དེ་དུས་སྐབས་ལ་རླངས་ཀྱི་པོ་ཏི་བསེ་རུ་ནང་ན་ག་རེ་བྲིས་པ་རེད། ནུབ་ཏུ་བཙན་པོ་ལ་ཐུག་བཙན་པོ་འབྲོ་ལ་ཐུག་ཟེར་བ་བྲིས། ལྷོ་ཏུ་མོན་ལ་ཐུག་ཟེར། ཤར་ཏུ་སྒ་སྐྱིར་འདན་གསུམ་ཟེར། དེ་འདྲའི་བྲིས་པ་རེད། དེ་སྐབས་ལ་དེ་བྱས་དེ་སྐབས་ལ་ད་ཏག་ཏག་དེང་སང་གི་ཆུ་གཉིས་དེ་རྫ་ཆུ་དང་རྒྱལ་མོ་རྔུལ་ཆུ་དེའི་ལམ་ཁ་དེ་ཏག་ཏག་འཁེལ་ཡོད་རེད། རེད་ད་མང་ཆེ་བ་ཟིག་གི་ཐུགས་མཉམ་མི་འཇོག་འདུག་ད་སྔོན་ཆད་མཁས་པ་ཁ་ཤས་ཀྱིས་དེའི་སྐོར་དུ་ཅིག་རྩོམ་འདྲ་བྲིས་ཡོད་རེད། གསལ་བཤད་བྱས་འདུག་རྒྱ་ཡིག་སྟེང་ནས་བྲིས་འདུག་བོད་ཡིག་སྟེང་ནས་བྲིས་ཡོད་པ་ཉུང་ཉུང་རེད། ད་གསལ་བཤད་མང་པོ་མི་འདུག་ད་དེང་སང་ད་ན་ནིང་ཕྱི་ཉིན་ནས་མང་ཆེ་བ་ཟིག་གིས་དེའི་སྐོར་དུ་ཅིག་ཅི་ཟིག་གོ་ན་ཧ་འདྲ་གོ་བྱས། རང་ས་ཆ་སོ་སོ་ན་སུམ་པ་གི་མིང་དེ་ཚོ་ཅིག་སླར་གསོ་འདྲ་བྱས། ཚོང་རྟགས་འདྲ་དེ་འདྲའི་སུམ་པ་རྒྱག་མཁན་འདུག་རེད། ད་ཡང་མཁས་པ་ལ་ལ་ཟིག་གིས་སོང་ནས་ཀླུ་ཡུལ་ན་ཡོད་ཟེར་ཡ་དེ། ཡང་མཁས་པ་ལ་ལ་ཟིག་གིས་མཚོ་སྔོན་ན་ཡོད་ཟེར་མཁན། དེ་གཙོ་བོ་གང་ནས་བྱུང་བ་རེད་ཟེར་ན། གཙོ་བོ་དེ་ཀླུ་ཡུལ་ལུང་བསྟན་ནང་ལོགས་ནས་མ་འོངས་པ་ན་སུམ་པའི་དམག་ཡོང་ཟེར་གྱི་དེའི་ཚིག་དེ་ཡོད་ཙང་ན། ཕལ་ཆེར་ཀླུ་ཡུལ་ན་ཡོད་པ་བསམ་བཞག་པ་རེད་མ་གཏོགས་ཀླུ་ཡུལ་ལ་མཐོང་གི་ཡོད་མ་རེད། དེ་ནས་མདོ་སྨད་ལ་ཐོན་རྒྱུ་དེ་མདོ་སྨད་མཚོ་སྔོན་ས་ཆ་དེ་ན་ཡང་དེང་སང་སུམ་པ་ཟེར་ཡ་ད་དེ་འདྲའི་གི་ད་དགོན་པ་གི་དེ་སྡེ་བ་ལྷ་སྡེ་གི་མིང་ཆགས་པའི་ དེ་གཙོ་བོ་དེ་མང་ཆེ་བ་བཙན་པོའི་སྐབས་ལ་དམག་དེ་ཚོ་སུམ་པའི་དམག་དེ་ཚོ་མར་ཤར་ལ་ཡོང་དུས་སྐབས་ལ་ལྷག་བཞག་པ་དེ་ཚོའི་མིང་དེ་སུམ་པ་ཟེར་ཡ་མིང་དེ་ལྷག་བཞག་པ་རེད། མིང་དེའི་ནང་ལོགས་ནས་སུམ་པ་སུམ་པ་ཟེར་ཡ་དང་སུམ་པ་ཟེར་ཡ་རུས་འབྲི་གི་འདུག་གཙོ་བོ་ཡིན་ན་རུས་རེད། རུས་སུམ་པ་རུས་རེད། དེ་ནས་རྗེས་གཞི་ཁོ་རྒྱལ་བྱེད་དུས་སྐབས་ལ་རུས་དེའི་ནང་ལོགས་ནས་འབྲུ་གི་རུས་ཡོད་རེད། འབྲུ་དེ་ཨ་འབའ་རབ་དང་འདྲ་གི་འབྲུ་བྲིས་དགོས་རེད། ད་བྲིས་དགོས་རེད། ད་དེང་སང་ཡི་གེ་རུས་མཛོད་དང་འདི་ཚོའི་ནང་ལོགས་ནས་ཨ་འགའ་རབ་དང་འདྲ་བྱ་རྒྱུ་འབྲུ་བྲིས་གི་འདུག་བྲིས་གི་འདུག་ད་དངོས་གནས་ན་འབྲུ་དེ་ག་རེ་ཟེར་ན་འབྲུ་ཟེར་ཡ་དེ་འབྲི་ཆུ་གི་འབྲུ་དེ་རེད། ངོ་མ་ཡིན་ན་དེ་རུས་འབྲུ་ཅན་གྱི་བཟོ་བ་འབྲུ་རྒྱུད་དམ་པ་ཆེ་ཞིག་ཟེར་གྱི་དེ་ཚོའི་ལོ་རྒྱུས་ནང་མཐོང་གི་ཡོད་རེད། དེ་འདྲའི་དེའི་ས་ཆ་དེའི་མིང་དེ་ད་རུས་དེ་འདྲའི་ཆགས། དེ་ནས་དུང་སུམ་པ་ཟེར་ཡ་དེ་འདྲའི་རུས་མང་པོ་ཆགས་འདུག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ནས་ད་དེང་སང་ཕལ་ཆེར་ཧ་གོ་ཡོད་ཀྱི་རེད་ངས་བསམ་ན། དེའི་ནང་ལོགས་ནས་དཔེར་ན་ཏྲེ་ཏོ་ཏྲེ་མེད་ཟེར་ས་ཅིག་ཏྲེ་ཏོ་ཏྲེ་མེད་དེ་ང་ཚོ་ཡོངས་གྲགས་ཀྱི་དཀར་མཛེས། ཁམས་དཀར་མཛེས་ཀྱི་ས་ཆ་དེ་ཏྲེ་བོ་ཟེར་གི་རེད། ད་རྗེས་མ་དེ་ཏྲེ་ཧོར་ཟེར་བསྒྱུར་བཞག་པ་རེད་མ་གཏོགས་དེ་རྒྱལ་དབང་ལྔ་པའི་སྐབས་ལ་ཧོར་དེ་ཀུ་ཧྲི་ཁང་གི་ཚ་བོ་དང་བུ་རྒྱུད་དེ་ཚོ་ཚུར་ཡོང་བྱས་ཧོར་དགོན་ཁག་13་ཟེར་ཡ་བཞེངས་བྱས་དེ་འདྲའི་གི་མིང་ཧོར་ཐོགས་པ་མ་གཏོགས་སྔ་མ་ཡིན་ན་ཏྲེ་བོ་ཟེར་ཡ་དེ་རེད། ཏྲེ་བོ་རེད། ད་དེ་མཁས་པ་ལ་ལ་ཟིག་གིས་དེ་སུམ་པའི་ཏྲེ་ཏོ་ཏྲེ་མེད་དེ་དཀར་མཛེས་ལ་འཇོག་གི་འདུག་ད་ང་རང་གི་བསམ་ན་དེ་ཐག་རིང་འདུག་དེ་ས་ཆ་ཡིན་གྱི་མ་རེད། ག་རེ་ཟེར་ན། དེང་སང་གི་ནང་ཆེན་རྫོང་གི་རྩི་ཆུའི་རྒྱུད་དེ་ན་ཏྲེ་རབ་ཁ་ཟེར་གྱི་ཡོད་རེད། ང་ས་ཆ་དེ་འགྲོ་མྱོང་། དེའི་ས་ཆ་དེ་ཏྲེ་ཏོ་ཏྲེ་མེད་བཞག་བཞག་ན་ཏན་ཏན་ཨེ་ཡིན་ན་དེ་བསམ་གི་ཡོད། སུམ་པ་ཟེར་ཡ་དེ་དོན་གྱི་ད་ཞུ་དགོས་ན་ས་ཆ་དེ་འདྲ་ཅིག་ལ་ངོས་འཛིན་དགོས་རེད། ལོ་རྒྱུས་དེའི་སྔོན་ལ། ཨོ་རྣམ་པ་ལྷན།